བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། དུས་གསུམ་བདེ་ལེགས། ད་ལྟ་ངས་དེ་ཕྱག་དེབ་ཅིག་དེ་འཁྱེར་བསྡད་ཡོད། ཨ་ནི་ཕྱག་དེབ་དེ་ད་ལྟ་ནིའུ་ཡོག་ལ་ཚོགས་པ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་རྒན་འཇམ་དབྱངས་ནོར་བུ་ལགས་རེད། ཁོང་རྣམ་པ་ཚོ་རྒྱུན་ལས་བྱས་བྱས། ཁོ་རང་ཚོ་ཚོགས་ཆུང་ཅིག་ཡོད་རེད། ཁོང་རྣམ་པ་ཚོ་གིས་ཨ་ནི་བཏོན་གནང་བ་རེད་དེབ་དེ། ཨ་ནི་དེབ་དེ་ཧ་ལས་པའི་གི་ཨ་ནི་གལ་ཆེ་དོན་ཆེ་གི་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱས་བྱས། བོད་ས་མ་ཤོར་གོང་གི་ཨ་ནི་དངོས་ཡོད་ཀྱི་གནས་ཚུལ་རེད་བ། བདེན་དཔང་མང་པོ་ཅིག་དེ་ནང་ལ་བཀོད་བཞག་ཡོད་རེད། དེ་ཡིན་དུས་དེབ་དེ་ཁོང་རྣམ་པ་ཚོ་ཧ་ལས་པའི་ཁྱབ་སྤེལ་ཤུགས་ཆེན་པོ་གནང་ཐུབ་ཡོད་རེད། དེ་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ཕུལ་གྱི་ཡོད། དེབ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་དོན་དུ་བོད་རང་བཙན་གྱི་ཐོག་ལ་དཔང་རྟགས་མེད་ན་མི་འབྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཁོང་རྣམ་པ་ཚོ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ལྷག་དོན་དུ་རྒན་འཇམ་དབྱངས་ནོར་བུ་ལགས་ཀྱིས་ལོ་མང་པོ་སྐུ་ལས་བསྐྱོན་བྱས་འདི་གནས་ཚུལ་མཁོ་སྒྲུབ་བྱས་བྱས། དེ་ཡིན་དུས་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ངས་དེ་དེབ་འདི་ངེད་ལ་སྤྱན་འབུལ་ཅིག་ཞུ་གི་ཡོད། དེ་ནས་ད་རིང་ང་དེ་གཙོ་བོ་བཅར་དགོས་ཡ་དེ་ཨ་ནི་སང་ཉིན་ཕྱི་ཟླ་4་པའི་གི་ཚེས་པ་10་འདུག་འཁེལ་བསྡད་ཀྱི་ཡོད་རེད། ངས་འདི་ཚེས་པ་10་ནམ་ཡིན་ལ། 3་པའི་ཚེས་པ་10་དྲན་གསོ་བྱས་བྱས། ཨ་ནི་ལས་འགུལ་འདི་ང་ཚོ་ནང་མིའི་ངོས་ནས་ལོ་གང་ལ་གང་འཚམ་ཅིག་ཏོག་ཙམ་ཅིག་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་མུ་མཐུད་ནས་ཨ་ནི་གང་ཐུབ་ཐུབ་ཅིག་སྤེལ་ཐུབ་ན་བསམ་བྱས་རེ་བ་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་གང་ནས། འདིའི་ཐོག་དེ་ལ་ཨ་ནི་ལས་འགུལ་འདི་གལ་ཆེན་པོ་ཡིན་པ་དང་ལས་འགུལ་སྤེལ་དགོས་ཡ་དང་འདི་གའི་ཐོག་ལ་ཉེ་བའི་ཆར་ཟླ་བ་གཅིག་གོང་ལ་ཡུ་རོབ་ཁུལ་ལ་ཨ་ནི་ཇེ་ནི་ཝར་ལུང་པ་ལ་ཨ་ནི་ད་ལྟ་བོད་ཀྱི་ཆབ་སྲིད་བཙོན་ཟུར་དཔའ་མོ་རྣམ་སྐྱིད་ལགས་ཀྱིས་ཨ་ནི་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དྲི་བ་དྲིས་ལན་གྱི་སྐབས་ལ་ཨ་ནི་བོད་ནང་གི་ཨ་ནི་དཀའ་ངལ་འདི་དཔེ་ཚད་ལས་བརྒལ་བ་རེད་ཤག་བོད་ནང་ལ་ང་ཚོ་ལ་རང་དབང་ཡོད་མ་རེད། ལྷག་དོན་དུ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་ཡ་ལ་ཞེ་དྲག་དཀའ་ངལ་ཆེན་པོ་རེད། དཔེ་ཆ་མཚོན་པ་ཡིན་ན་མོ་རང་ཨ་ནི་ཁྲོམ་གཞུང་དཀྱིལ་ལ་མོ་རང་དང་མོ་རང་གྲོགས་མོ་གཉིས་ཨ་ནི་ཁྲོམ་གཞུང་དཀྱིལ་ལ་ཨ་ནི་བོད་རང་བཙན་གྱི་འབོད་སྒྲ་སྒྲོག་བྱས་ལས་འགུལ་སྤེལ་བའི་སྐབས་ལ་རྒྱ་མི་གིས་བཙོན་འཇུག་བྱས་སོང་། ལོ་3་བཙོན་འཇུག་བྱས་བྱས་གདུག་རྩུབ་ཚད་ལས་བརྒལ་བ་བཏང་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་ཕྱི་ལོགས་ལ་ཨ་ནི་དེ་འདྲའི་ལས་འགུལ་སྤེལ་བ་ཡིན་ན་རང་དབང་ལུང་པ་ལ་དེ་གོ་སྐབས་བཟང་པོ་རེད་ཤག་ལས་འགུལ་སྤེལ་རོགས་བྱེད། ཕན་ཐོགས་ཆེན་པོ་འདུག་ལས་འགུལ་སྤེལ་རོགས་གནང་། ལྷག་དོན་དུ་ཨ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལ་མཉམ་འབྲེལ་རྒྱལ་ཚོགས་རེད། གྲོས་ཚོགས་རེད། གནད་ཡོད་མི་སྣ་མང་པོ་གིས་རྒྱལ་ཁབ་མང་པོའི་ནང་ལོགས་ལ་ང་ཚོ་བོད་པ་གྲམ་བསྡད་ཡོད་དུས་ག་ནས་ལས་འགུལ་སྤེལ་རོགས་གནང་ཟེར་བྱས་བྱས་གསུངས་པ་ལ་བརྟེན་ནས་ཏན་ཏན་ཅིག་གིས་ང་ཚོ་ལས་འགུལ་གང་མང་མང་སྤེལ་དཔེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་སོང་ཙང་ངའི་ངོས་ནས་མུ་མཐུད་ནས་གང་ཐུབ་ཐུབ་ཅིག་སྤེལ་གྱི་འདུན་པ་ཡོད་ལ། ད་ག་ནང་བཞིན་གྱི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ལས་འགུལ་ཆེ་ཕྲ་ཆུང་གསུམ་མང་པོ་ཞེ་དྲག་སྤེལ་གནང་གི་ཡོད་རེད། མ་ཟད་པའི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ཚེས་པ་10་མ་ཆད་པ་ཨ་ནི་ ལས་འགུལ་སྤེལ་གྱི་འདུག་སེ་བྱས་བྱས་འགོ་བཙུགས་གནང་ཡོད་རེད། དེ་འདྲ་སོང་ཙང་འདི་གའི་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ངོས་ནས་མཉམ་ཞུགས་གནང་ཡ་རེད། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་གོ་སྐབས་ནམ་རྙེད་ལ་ཁོ་རང་ཚོ་གཞོན་སྐྱེས་རྐྱང་རྐྱང་རེད། ཨ་ནི་བོད་རྒྱལ་ཁབ་བོད་མི་རིགས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་དཔེ་མི་སྲིད་པའི་ནུས་པ་ཆེན་པོ་སྤེལ་གནང་གི་ཡོད་རེད། ནུས་པ་ཆེན་པོ་ཐོན་གྱི་ཡོད་རེད། མང་ཆེ་ནི་དེང་དུས་ཀྱི་ཤེས་ཡོན་ཡོད་དེ་གའི་གཞོན་སྐྱེས་རྐྱང་རྐྱང་ཅིག་རེད། དེ་ཡིན་དུས་འདི་གའི་ཐོག་ལ་ཕ་མ་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ཏན་ཏན་ཅིག་མ་འོངས་པ་ང་ཚོ་ལོ་ཁ་ཤས་རྗེས་ལ་ང་ཚོ་མེད་པ་ཆགས་འགྲོ་གི་རེད། གཞོན་སྐྱེས་ཚོ་གིས་ཨ་ནི་མ་འོངས་པ་ཁོ་རང་ཚོ་སྤུ་གུའི་སྤུ་གུའི་དུས་སུ་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་རྒྱུན་སྐྱོང་ཐུབ་ཡ་ལ་ད་ལྟའི་ང་ཚོའི་མི་ཐོག་གིས་རྒྱབ་སྐྱོར་བྱས་བྱས་ཁོ་ཚོ་ལ་ཨ་ནི་དཔེ་བསྟན་དགོས་ཡ། ཨ་ནི་སློབ་གསོ་རྒྱག་དགོས་ཡ། དེ་དཔེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཀ་ནས་1959ཕྱི་ཟླ་3པའི་ཚེས་པ་10ཉིན་མོ་དེ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གིས་ཨ་ནི་ཁུ་ཚུར་སྟོང་པ་དེ་འཁྱེར་བྱས། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། བོད་རང་དབང་རང་བཙན་གཙང་མ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས་ཀྱི་འབོད་སྒྲ་འདི་སྒྲོག་ཡོད་རེད། དེའི་སྐབས་ལ་རེ་བ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་བརྒྱབ་ཡོད་མ་རེད། ཨ་ནི་རྒྱལ་ཁབ་སུ་གང་ལ་རེ་བ་བརྒྱབ་ཡོད་མ་རེད། རེ་བ་དེ་སོ་སོ་རང་ཉིད་ལ་རེ་བ་བརྒྱབ་བྱས། བོད་པའི་གི་རྩ་དོན་འཐབ་རྩོད་དེ་བོད་པ་རང་གིས་འགན་འཁྱེར་དགོས་ཀྱི་ཡོད་པ་གཅིག་ཨ་ནི་མི་ཁྲི་ཚོ་མང་པོས་མར་ཐོན་བྱས་ལས་འགུལ་སྤེལ་བ་རེད། རེད་པ། དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ང་རང་ཚོ་ཨ་ནི་སྐད་འབོད་རྒྱབ་ས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་སང་ཉེ་བའི་ཆ་ལ་མོན་གྷོ་མདང་དགོང་རང་རེད་འདུག་ག་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་ཐོག་ལ་སྤོ་རྨོ་ཁག་ཅིག་གིས་ལས་འགུལ་སྤེལ་བསྡད་ཀྱི་འདུག་ག་ཆགས་བདེ་པོ་ཞེ་དྲག་འདུག་ག་རྒྱ་ནག་དམར་པོའི་གཞུང་ཐོག་ལ་བོད་དོན་གྱི་ཐོག་ལ་ག་རེ་བྱས་ནས་ཁྲིད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། རེད་པ། དེ་གའི་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་གའི་གི་ཚོགས་པ་རེད། ཚང་མ་ལ་མཐའ་གཅིག་ཏུ་སྐྱོན་བརྗོད་ཞུ་གི་ཡོད། རེད་པ། ད་ལྟའི་ཆ་ལ་ང་རང་ཚོ་ནང་ཁོངས་ཀྱི་རྩོད་རྙོག་དེ་མ་རེད། ད་ལྟའི་ཆ་ལ་ང་རང་ཚོ་དཀའ་ངལ་དེ་བོད་རྩ་དོན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཡ་དེ་བོད་ནང་གི་བོད་མི་160གི་ཞལ་ཆེམས་དེ་རེད། དེའི་ཐོག་ལ་ང་རང་ཚོ་གི་ཤུགས་རྒྱག་དགོས་ཡ་དང་། ཁོ་ཚོའི་གི་བསམ་དོན་འགྲུབ་ཡ་དང་། ཁོ་རང་ཚོ་གི་རེ་བ་འགྲུབ་ཡ་དང་། ལྷག་དོན་དུ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་བྱེད་ཐུབ་ཡ་ཁོང་གི་དགོངས་པ་དེ་ང་ཚོས་འགྲུབ་ཡ་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། རེད་པ། དེ་འདྲ་ཡིན་དུས་ག་ནས་ང་རང་ཚོ་གི་ཨ་ནི་དོན་དག་དེ་ང་རང་ཚོ་གི་སྒྲུབ་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས། ལྷག་དོན་དུ་ད་ལྟའི་གི་ཨ་ནི་ཨ་རིའི་སྲིད་གཞུང་གསར་པ་གིས་རྒྱ་ནག་གི་ཐོག་ལ་ཨ་ནི་དོ་ནན་པོ་ཞེ་པོ་བྱས་བྱས་ཨ་ནི་ལག་བསྟར་གནང་བྱས་ཁ་གཏད་བཅག་གནང་གི་ཡོད་རེད། དེ་དང་མཉམ་དུ་ང་རང་ཚོ་མཉམ་དུ་ལངས་བྱས་ཨ་ནི་ཞུ་གཏུག་ཞུ་ཡ་རེད། ལས་འགུལ་སྤེལ་ཡ་དེ། ལྷག་དོན་དུ་ཨ་ནི་ཞུ་གཏུག་རྫུན་མ་མ་སྤེལ་བ་བྱས་བྱས་ཞུ་གཏུག་དངོས་ཡོད་གནས་ཚུལ་བོད་ནང་གི་དཀའ་སྡུག་སེལ་ཡ་ལ་བོད་ནང་གི་བོད་མི་160གི་འབོད་སྒྲ་འདི་ཞུ་གཏུག་ནང་ལ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ། ད་ག་ནང་བཞིན་གྱི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གི་དཀའ་ངལ་དེ་ངེས་པར་དུ་དེ་ནང་ལ་བཀོད་བྱས། དེ་འབོད་སྒྲ་དེ་ནི་ང་ཚོ་གི་གྲོས་ཚོགས་འཐུས་མི་ལ་ཞུ་གཏུག་རྒྱག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དངོས་ཡོད་གནས་ཚུལ། འོ་དེ་ཡིན་དུས་དེ་གའི་ཐོག་ལ་ཨ་ནི་ཚང་མས་ཀྱི་ཨ་ནི་ཤུགས་སྐྱོན་རོགས་གནང་། འབད་བརྩོན་གནང་རོགས་གནང་། དེ་ཡིན་དུས་ད་གང་ཅི་སང་ཉིན་ཕྱི་ཟླ་4པའི་ཚེས་པ་10། ང་དང་ང་འདྲ་བའི་གི་ལས་འགུལ་མི་སྒེར་གྱི་ལས་འགུལ་སྤེལ་མཁན་ཡོད་རེད། འདི་གའི་ཐོག་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་གི་མཉམ་ཞུགས་གནང་རོགས་གནང་། རེད་བ། རྒྱབ་སྐྱོར་གནང་རོགས་གནང་། དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཁྱབ་སྤེལ་གནང་རོགས་གནང་། བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་བར་དུ་ཨ་ནི་འདི་འདྲའི་ཁྱབ་སྤེལ་དང་བརྒྱུད་སྤེལ་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་སེམས་ཤུགས་མ་ཆག་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀའ་དྲིན་ཆེ།